ད་ང་ཚོ་མན་དཱ་ར་བ་བྲག་ཕུག་འགྲོ་གི་ཡོད་ད། མན་དཱ་ར་བ། ཧ་ཅང་མན་དཱ་ར་བ་བྲག་ཕུག་ལ་ད། མན་དཱ་ར་བ་བྲག་ཕུག་འདི་ནས་མར་འགྲོ་དགོས་རེད། ཆུ་ཚོད་ག་ཚོད་འགོར་ཕ་གི་ནས་བསྡད་པར། ཆུ་ཚོད་ཕྱེད་ཀ། ཆུ་ཚོད་ཕྱེད་ཀ་ལ་མོ་ཊ་རེད་དོ། ད་དེ་རྒྱུག་པ། ད་ཡི་གེ་མོ་ཊ་བཀག་ས་ནས་གོམ་པ་རྒྱག་ནས་འགྲོ་དགོས་འདུག་ད་ཁོང་རྣམ་པ་དེ། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ད་གནས་ཟིན་གྱི་ནི་དཀའ་བ་སྤྱད་ནས་བྱེད་དགོས་རེད་ལབ་ཀྱི་འདུག་ད་ཡར་སླེབས་ཡིན་ན་མྱང་སར་ད་ར་སློབ་དཔོན། ཨོ་མི་རྒད་པོ་ཡིན་ན་རྒད་པོ་རྒད་མོ་ཡིན་ན་ཉལ་ཡ་རེད་འདུག་ད། Gupteshwar Cave Valley མན་དཱ་ར་བ་ཀེབ་རེད་འདུག་ད། མན་དཱ་ར་བ་ཀེབ། ཨ་མ། ད་རྐང་པ་ནད་པ་དང་ལོ་ཆེན་པོ་དེ་ཚོས་ཕེབས་ན་དཀའ་ལས་རེད་ཤག་ད་དེ་ལ། ཝའི་ལམ་ཁ། ག་ལེ་ག་ལེ་ཡིན་ད། ད་ཡང་། ཨ་མ་མ་ཝའི། དེ་རེད་མིན་དེ། ཝའི་ད་དུང་མ་ཨ་མ་མ་མ། ཡར་སླེབས་དུས་ཀ་ཉལ་ཡ་རེད་འདུག་ད། ཨོ་ད་ཡར་རེད་འདུག་ད་ཡང་ཡར་ནུ་བ་ཡ། སྒྲུབ་ཆུ་རེད། མཆོད་མེ་འབུལ་ས་འདུག་ཨའི། ཝའི་ལམ་ཁ་ཆུ་ར་མ་ཨ་ར། ཨ་མ་མ་ཝའི། དུང་དུང་། ཝའི། མ་ལེམ་འདི་ར་ག་འཐེན་གི་སོང་། འདི་ནང་ལོགས་རེད་དོ། ཨ་མ་ཨ་ར། ཨ་མ་ཝའི། ཚ་པོ་པོ་རེད་འདུག་ད། མི་བདུན་བརྒྱད་ཤོང་ས་རེད་འདི་ནང་ལོགས། ཨེ་མེ་ཆི་ཕོལ་ཆགས་སོང་འདུག་འོ་མ་བཏང་བྱེད་ལ། ཆེན་པོ་རྒྱག་ཨོ་ཁེ་མ་ལ་ཨུ་ཨུ་ཨུ། ཡ་མ་ཡ་ཡ། ད་ཇུ་ཅན་ང་མ་འགྲོ་ཅི་ད་མི་པ་པ་ནི། དོན་དོན་འོ་དུ་ད་ད། ཨེ་ཝིན་ད། མཁའ་འགྲོ་ཡེ་ཤེས་རྩ་བརྒྱད་ཀྱི་སྒྲུབ་ཕུག་རེད་ཟེར་ད་འདི། མཚམས་ཉམས་ལེན། ད་འདི་རྡོ་འདི་མ་གི་བ་གཙང་པོ་ནས་ཁྱེར་ལེ་རེད་ཟེར་ད། कतिजनाले बोकेर ल्याए? མི་བརྒྱད་ཀྱིས་མི་བརྒྱད། མི་བརྒྱད་ཀྱིས་ནི་ཁྱེར་ལེ། དུང་རང་བྱོན་འདྲ་ཞིག་ད་འདི། ཡ་ཡིན་ད་ཡིན་ད། སེམས་ཅན་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་ཀྱི་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ཨ་མ་མ་ཝེ། གནས་མཇལ་ནས་སླེབས་ཚར་ཟིན་ད། ད་དེ་ལ་ལོ་ཆེན་པོ། རྒད་པོ་རྒད་མོ། དེ་ནས་རྐང་པ་ནད་པ་དེ་ནས་རོགས་ཡོད་ན་ད་ལས། མ་སླེབས་ན་ཡག་པོ་འདུག་ད། ཨ་མ་མ། དགའ་རོགས་ཉན་རེད་འདུག་མར་བབས་མ་ཐུབ། དེ་ནས་ཡར་འཛེག་མ་ཐུབ། མར། བྲག་ཕུག་ལ། པཱ་ལགས་ཅིག་འདུག་ཨ་ཕ་ཅིག་ཧིན་དུ་རེད་ཤག་ཁོ་ཡིས་འགྲེལ་བཤད་ག་རེ་རྒྱག་གི་འདུག་ལབ་ན། སྔོན་མ་ལྷ་དབང་ཕྱུག་ཆེན་པོ། ལྷ་མོ་ཨུ་མ་པར་བ་ཏི་ཡོད་རེད་བ། ཁོང་དེ་སྦས་བཞག་རེད་ཟེར་དེ་ལ། ད་དེ་ལོ་རྒྱུས་འདྲ་ཅིག་ཅ་ར་ཅི་རིགས་འདྲ་འདུག་གང་ལྟར་དེ་སྦས་རེད་ཟེར། དེ་ནས་སྦས་ནས། ཧ་ལེ་སི་ཕྱོགས་ལ་ཕྱིན་པ་རེད་ལབ་ཀྱི་འདུག་ད། ད་ང་ཚོ་ནང་པ་དེ་འདི་ལྷ་ཆ་མན་དཱ་ར་བ་ཁོང་མཚམས་གནང་ས་རེད། སྒྲུབ་པ་གནང་ས་རེད་ལབ་ཀྱི་ཡོད་ར། ད་དེ་གནས་ག་འདྲས་འདྲ་བོ་ཡོད་ཡིན་ན་དེ་དམིགས་བསལ་མཇལ་མ་སོང་། ལྷ་ཆ་མན་དཱ་ར་བ་གི་ད་བྲག་ཕུག་མ་ར་དེ་ག་ལ་འཆི་མེད་ཚེ་ཡི་རིག་འཛིན་གྲུབ་རེད་ལབ་རེད་མ་གཏོགས་ཅི། འདི་ཡང་གཞན་པ་ཅིག་ཡོད་རེད་ལབ་ནས་ཅིག་དམིགས་བསལ་མཇལ་མ་སོང་། ད་ཡོད་སྲིད་པ་ར། ཨ་མ་མ་ཝེ། ང་རུ་འདུག་ད། དེ་ལམ་ཁ། མ་གཞི། སློབ་དཔོན་པད་མ་འབྱུང་གནས་དང་། ལྷ་དབང་ཕྱུག་ཆེན་པོ་གཉིས་ཁ་ཊམ་བསྣམས་སྟངས་དང་། དེ་ནས་བཞུགས་སྟངས། ཚུལ་སྟོན་སྟངས་དེ་ཚོ་ཏིས་འདྲ་བོ་འདྲ་བོ་སླེབས་བསྡད་ཀྱི་ཡོད་ས་རེད། ང་ཚོ་གི་དཔེ་ཆ་ཁག་ནང་ལ་སྤྱན་རས་གཟིགས་ཀྱི་སྐབས་རེ་ལྷ་དབང་ཕྱུག་ཆེན་པོ་གི་སྤྲུལ། ལྷ་དབང་ཕྱུག་ཆེན་པོ་ལ་སྤྲུལ་ནས་ནི་སེམས་ཅན་གྱི་འགྲོ་དོན་བྱེད་ཡ་དང་། གུ་རུ་རིན་པོ་ཆེ་ལྷ་དབང་ཕྱུག་ཆེན་པོ་ལ་སྤྲུལ་ནས་འགྲོ་དོན་བྱེད་ཡ་ལ་ཡ་འགྲོ་ལེགས་ཀྱི་འདུག་དེ་ཡོང་དུས་སྐབས་སུ་ཁོང་ཚོ་ཡང་ད་དེ་དུས་སྐབས་སུ་ལྷ་དབང་ཕྱུག་ཆེན་པོ་རང་ངོས་འཛིན་དེ་འདྲས་འགྲོ་མི་འགྲོ། ཡིན་ནའི་ད་ལྟ་འདི་བལ་ཡུལ་ནང་ལ་གནས་ཏིས་ང་ཚོ་གི་གནས་ཆ་ཆ་ཆ་ད་པ་ཤུ་པ་ཏི་ནཱཐ་ལབ་ཡ་དང་། ཨ་ནི་མུས་ཏང་ཕྱོགས་ལ་མུག་ཏི་ནཱཐ་ལབ་ཡ་དང་། དེ་ནས་བྲག་ཕུག་མ་ར་ཏི་ཀ་དེ་ཧ་ལས་སི། འདི་ཚང་མ་ད་དུས་རབས་8པ་ནང་ལོགས་ལ་རྒྱ་གར་ཧིན་དུ་གི་མཁས་པ་ཆེན་པོ་ཤང་ཀ་ར་ཨ་ཅར་ཡ་ལབ་ཡོད་དོ། དཔེ་མཁས་པ་ཆེན་པོ་དཔེ་ངན་པ། ཁོ་གིས་དེ་ནས་གནས་འདི་ཚང་མ་ཧིན་དུ་ལ་བསྒྱུར་རེད་ལབ་ཡོད་དོ། འདི་ལྷ་དབང་ཕྱུག་ཆེན་པོ་གི་གནས་འགྲོ། བི་ཤི་ནུ་གི་གནས་འགྲོ་ངོས་འཛིན་གནང་མཁན་འདྲ་བྱས་ནས། ད་ང་ཚོ་གི་ཞིབ་འཇུག་སྨྲ་བ་དེ་ཚོ་གི་ལབ་སྟངས་བྱས་ན། གུ་རུ་རིན་པོ་ཆེ་དེ་དེ་ནས་གནས་ཚང་མ། སྐུ་ཚང་མ་ལྷ་དབང་ཕྱུག་ཆེན་པོ་ལ་བསྒྱུར་རེད། སྤྱན་རས་གཟིགས་ཀྱི་སྐུ་དང་གནས་ཚང་མ་བི་ཤི་ནུ་ལ་བསྒྱུར་རེད། དེ་སངས་རྒྱས་ཀྱི་གནས་དང་སྐུ་ཚང་མ་དེ་ནས་ཚངས་པ་ལ་དེ་འདྲས་བསྒྱུར་རེད། དེ་འདྲས་མང་པོ་གསུང་གི་འདུག་ཁོང་ཚོ་དཔང་རྟགས་དང་བསྟན་ནས། རྒྱ་གར་ལ་གནས་མང་ཆེ་ད་སྤྱན་རས་གཟིགས་ཀྱི་གནས་རྐྱང་རྐྱང་རེད་ད། སྤྱན་རས་གཟིགས་དཔེ་འགྲོ་དོན་ཆེན་པོ་རེད་ད། ཉི་མ་བར་སྐབས་གཅིག་ལ། ད་ལྟ་ན་ཁྱེད་རྣམ་པ་ག་པར་མཇལ་བ་ཡིན་ན་ཡང་ད། སྤྱན་རས་གཟིགས་དང་རྡོ་རྗེ་སེམས་དཔའ་ཕྱག་ན་རྡོ་རྗེ་ཁོང་རྣམ་པ་གི་སྐུ་དང་དེ་འདྲ་རྐྱང་རྐྱང་རེད་ད། ད་དེ་འདྲ་རེད་དོ། ད་ཡིན་ནའི་ག་འདྲ་ཡིན་ན་ཡིན་ད། གཙོ་བོ་དད་པ་ཡི་སྒོ་ནས་ད་འདི་ལ་ཐེངས་གཅིག་མཇལ་བ་ཡིན་ན་གསོལ་བ་བཏབ་པ་ཡིན་ན་ད། གང་ཟག་སུ་ཡི་བདག་པོ་ཉར་ན་ཉར་ད། གནས་སྐོར་ངས་འདི་ལ་ཕན་ཐོགས་འགྲོ་གི་འདུག་ཨ་ལུ་ག་ཚོད་རེད་ཀི་ལོ་ལ། སྒོར་མོ་800་800་རེད།